ལྷན་རྒྱས་སྐུ་ཁམས་བཟང་། ང་ཚེ་རིང་དབང་མོ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་ནས་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་འཚམས་འདྲི་ཞུ། ལོ་གཅིག་གི་གོང་སྟེ་སྤྱི་ཟླ་དང་པོའི་ཚེས་6་ཉིན་ལ་ཨ་རིའི་སྲིད་འཛིན་ཟུར་པ་ཁྲོམ་མཆོག་ལ་རྒྱབ་སྐྱོར་བྱེད་མཁན་དང་ཨ་རིའི་སྲིད་འཛིན་འོས་འདེམས་དྲང་བདེན་བྱུང་མ་སོང་ཞེས་ངོ་རྒོལ་བྱེད་མཁན་ཁག་ཅིག་གིས་ཨ་རིའི་གྲོས་ཚོགས་ཀྱི་ཚོགས་ཁང་དུ་ཟིང་ཆ་བསླངས་ནས་གྲོས་ཚོགས་ཀྱི་ལས་རིམ་ཁག་མཚམས་འཇོག་བྱེད་དགོས་བྱུང་ཡོད་པ་རེད། དེས་ན་དེ་རིང་གི་ང་ཚོའི་ཀུན་གླེང་ལས་རིམ་གྱི་ནང་དུ་དོན་རྐྱེན་དེ་ལོ་གཅིག་འཁོར་དགོས་པ་དང་བསྟུན་ནས་དོན་རྐྱེན་དེ་ལ་ཕྱིར་དྲན་དང་དེ་བཞིན་དེང་སང་ཨ་རིའི་དམངས་གཙོའི་གནས་སྟངས་སོགས་ཀྱི་སྐོར་ནས་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་སྐུ་ངོ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་དང་བགྲོ་གླེང་ཞུ་གི་ཡིན། སྐུ་ངོ་དེ་རིང་ང་ཚོའི་ཀུན་གླེང་ལས་རིམ་ནང་དུ་ཕེབས་པར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ད་ན་ནིང་ལོ་ལ་ཨ་རིའི་སྲིད་འཛིན་ཟུར་པ་ཁྲོམ་མཆོག་ལ་རྒྱབ་སྐྱོར་གནང་མཁན་ཁག་ཅིག་གིས་ཨ་རི་གི་སྲིད་འཛིན་འོས་བསྡུ་དེ་དྲང་མོ་བྱུང་ཡོད་མེད་ཀྱི་རྩོད་གཞི་ཐོག་ནས་རྔམ་སྟོན་ཁྲོམ་སྐོར་གཞི་རྒྱ་ཆེན་པོ་ཞིག་སྤེལ་ཡོད་རེད། ད་རྔམ་སྟོན་ཁྲོམ་སྐོར་དེ་ཡིན་ན་ད་མཐའ་མ་དེ་ལ་ཟིང་ཆ་གི་རྣམ་པ་ཞིག་ལ་ཆགས་ཡོད་རེད། སྐུ་ངོ་ད་ད་ལྟ་བར་དུ་ཟིང་ཆ་བསླངས་མཁན་མི་དེ་ཚོ་ལ་ཅིག་ཨ་རིའི་གཞུང་གིས་ཉེས་ཆད་བཅད་པའི་གནས་སྟངས་དེ་ག་འདྲ་རེ་ཆགས་ཡོད་ན། ལགས་ལགས་སོ། ད་ཟླ་ཉིན་གྱི་གནས་ཚུལ་ལ་བརྟེན་བྱས་ད་ལོ་གཅིག་འཁོར་གྱི་ཡོད་རེད། ད་སང་ཉིན་གནངས་ཉིན་དུས་དྲན་བཟོ་འདྲ་ཅིག་བྱེད་ཡག་གི་དེ་འདྲའི་དུས་ཚོད་ཅིག་སླེབས་ཀྱི་ཡོད་རེད། ཁོས་ཟླ་ཉིན་གྱི་གནད་དོན་འདིའི་ཐོག་ལ་ད་ལྟ་ཨ་རིའི་གྲོས་ཚོགས་ལ་ངོ་རྒོལ་དང་སྦྲགས་ནས་ད་མི་མང་པོ་སྲིད་འཛིན་ཁྲོམ་དུ་རྒྱབ་སྐྱོར་བྱེད་མཁན་མང་པོ་ཅིག་ཡོང་པ་དེའི་ནང་ལ་ཕལ་ཆེར་གྲོས་ཚོགས་ཀྱི་མདུན་ལ་མི་སྟོང་ཕྲག་གཉིས་གསུམ་ཅིག་སླེབས་རེད་ཟེར་བ་རེད། དེའི་ནང་ནས་ཁག་ཅིག་གིས་ད་རྦད་གྲོས་ཚོགས་ཁང་པའི་ནང་ལ་ཡར་འཛུལ་བྱས་ཨ་ནི་ཉེན་རྟོག་པ་ཚོ་མཉམ་པོ་རྦད་ག་རེ་ཟེར་རེད་ད། འཛིང་རེས་རང་བཏང་བྱས་ཡར་ཕྱིན་པ་རེད་པ། ཁོས་འདི་བྱེད་དུས་ད་ལྟ་ཁོང་ཚོའི་གྲས་མི་700་ཅིག་ལ་ཨ་ནི་ཁྲིམས་གཅོད་ཐོག་ནས་ངོ་སྤྲོད་བྱུང་། ཁྲིམས་ཁང་གིས་ཉེས་པ་བཙུགས། ཨ་ནི་ཉེས་པ་ཆེ་ཆུང་འདྲ་མི་འདྲ་མང་པོ་ཕོག་བྱས་མི་700་ཅིག་ལ་ད་ལྟ་ཐག་གཅོད་བྱུང་ཡོད་པ་འདྲ། ད་ད་དུང་མི་300 400་ཅིག་ད་དུང་ངོ་ཐག་མ་ཆོད་པ་བྱས་བསྡད་ཡོད་པ་འདྲ། ཁོས་ད་ཨ་མི་རི་ཀའི་གསང་བའི་ལས་ཁུངས་རེད། ཨ་ནི་ཁྲིམས་འཛུགས་ཀྱི་ལས་ཁུངས་ཁག་ནས་ཞིབ་འཇུག་དེ་འདྲ་མུ་མཐུད་ནས་ད་ལྟ་གནད་དོན་དུ་འགྲོ་བཞིན་པ་རེད། ལགས་སོ། ད་ཨ་རི་གི་གྲོས་ཚོགས་ནང་ལ་ཡང་དོན་རྐྱེན་དེའི་སྐོར་ལ་ད་ཅིག་འགྲེལ་བཤད་དང་ཞིབ་འཇུག་གནང་མཁན་གྱི་དེ་འདྲ་དམིགས་བསལ་ཚོགས་ཆུང་ཞིག་ཀྱང་གསར་འཛུགས་གནང་ཡོད་རེད་དེ། ད་དེ་ལ་ནམ་རྒྱུན་ད་སྤྱི་མཐུན་ཚོགས་པ་ཕྱོགས་ནས་ཅིག་ངོ་རྒོལ་བྱེད་མཁན་མི་ཉུང་བ་ཞིག་ཐོན་གྱི་ཡོད་པ་འདྲ། ད་ལྟ་ཞིབ་འཇུག་ཚོགས་ཆུང་དེ་གིས་ཅིག་དོན་རྐྱེན་དེ་ལ་ཞིབ་བཤེར་བྱེད་པའི་ལས་རིམ་དེ་ག་འདྲ་འདྲ་ཅིག་ལ་སླེབས་ཡོད་ན། དེ་ལ་ཅིག་དཀའ་ངལ་འདྲ་མ་སོང་ན་ག་རེ་འཕྲད་ཀྱི་ཡོད་རེད། ད་ཞིབ་འཇུག་ཚོགས་ཆུང་དེ་དཀའ་ངལ་ཐོག་མར་འཕྲད་ཡག་འདི་ཨ་ནི་ཟླ་ཉིན་གནད་དོན་དེ་བྱུང་བའི་རྗེས་ལ་ཨ་ནི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནན་སི་པེ་ལོ་སི་གིས་གྲོས་ཚོགས་གོང་འོག་གཉིས་ཀྱི་ཐོག་ནས་ཨ་ནི་མོས་མཐུན་གྱི་ཚོགས་ཆུང་བཙུགས་ཡག་གི་འཆར་གཞི་བཏིང་པ་རེད། ཁོས་འདི་བྱེད་དུས་གྲོས་ཚོགས་གོང་མའི་ཕྱོགས་ནས་འདི་ལ་མོས་མཐུན་མ་བྱུང་བྱས། ད་མོས་མཐུན་མ་བྱུང་བ་དེ་སྤྱི་མཐུན་ཚོགས་པའི་འགན་འཛིན་གྱིས་མ་བྱུང་བའི་ཆ་ནས་གྲོས་ཚོགས་གོང་མ་ཚོགས་ཆུང་འདི་ནང་ཞུགས་ཀྱི་མེད་ཟེར་བྱས་ཨ་ནི་གྲོས་ཚོགས་འོག་མ་གཅིག་པོ་ཚོགས་པ་རེད། ཨ་ནི་གྲོས་ཚོགས་འོག་མ་དེ་ལས་ཐོག་མར་ཚོགས་དུས་སྲིད་འཛིན་ག་རེ་ཟེར་རེད། ཚོགས་གཙོ་ནན་སི་པེ་ལོ་སི་གིས་ཆབ་སྲིད་ཚོགས་པ་ཕྱོགས་གཉིས་ཆ་ནས་འཐུས་མི་ཡོང་ཐུབ་པའི་ཚོགས་ཆུང་འཆར་གཞི་ཞིག་བཏིང་པ་རེད་དེ། ཡང་དེ་ལས་ཡང་མཐའ་མ་དེ་སྤྱི་མཐུན་ཚོགས་པའི་མོས་མཐུན་མ་བྱུང་བྱས། ཨ་ནི་མཐའ་མ་དེ་གྲོས་ཚོགས་འོག་མའི་ཚོགས་གཙོས་ཚོགས་ཆུང་ཞིག་བཙུགས་ཡོད་རེད། དེའི་ནང་ལ་ཨ་ནི་མང་ཆེ་དམངས་གཙོ་ཚོགས་པའི་ཚོགས་མི་ཡིན་པ་ལ་ཡང་སྤྱི་མཐུན་ཚོགས་པའི་ཚོགས་མི་གཉིས་ད་མཚན་ཆེན་པོ་ཡོད་པ་ལིས་ཆེ་ནི་ཞུ་མཁན་ཞིག་དང་ཨ་ནི་ཚོགས་མི་གཞན་པ་ཞིག་དེའི་ནང་བཅུག་བྱས་ཁོང་ཚོ་ཉམས་ཞིབ་བྱེད་ཡག་གི་ལས་དོན་དེ་འགོ་བཙུགས་བྱས་ད་དྲི་བ་དྲིས་ལན་བྱེད་ཡག་གནད་ཡོད་མི་སྣ་མང་པོ་ཅིག་ལ་དྲི་བ་དྲིས་ལན་བྱས་ཚར་བ་རེད། ད་ད་ལྟའི་སྐབས་དེ་གཅིག་ནས་ཞིབ་འཇུག་གི་ལས་ཀ་དེ་ཚར་ཡོད་མ་རེད། ད་གཉིས་ནས་ད་ལྟ་རིམ་པ་ག་འདྲས་ཅིག་ཐུག་ཡོད་རེད་ཟེར་ན། གཅིག་ནས་སྲིད་འཛིན་ཁྲོམ་གྱི་དེའི་སྐབས་ཀྱི་ཕོ་བྲང་དཀར་པོའི་ཡིག་ཆ་མང་པོ་ཅིག་ལྟ་དགོས་ཀྱི་ཡོད་རེད། ཁོས་དེའི་ཐོག་ལ་ཡིག་ཆ་དེ་ཚོ་ལེན་ཡག་གི་ཐབས་ཤེས་བྱས་བྱས་ཨ་ནི་དཔེ་མཛོད་ཁང་ནས་ཡིག་ཆ་དེ་གས་སྤྲད་ཡག་གི་ཁས་ལེན་བྱས་ཚར་བ་རེད་དེ། ཨ་ནི་སྲིད་འཛིན་ཁྲོམ་གྱི་ངོས་ཕྱོགས་ནས་དེ་དགག་བྱ་བྱས་བྱས་ད་ཁྲིམས་ཁང་རིམ་པ་རིམ་པ་གཉིས་ལ་ཕྱིན་བྱས་ད་མཐའ་མ་ཁྲིམས་ཁང་ཆེ་ཤོས་སྒང་ཐུག་བསྡད་ཡོད་རེད། སྤྱིར་བཏང་བཤད་པ་ཡིན་ན་འདི་ཕལ་ཆེར་ཡིག་ཆ་དེ་ཚོ་སྤྲད་དགོས་ཆེ་བ་རེད་ཟེར་བྱས་ཟེར་གྱི་ཡོད་འདྲ། འདི་གཅིག་རེད། ཨ་ནི་འདི་མིན་པ་ད་གནད་དོན་འདི་ཏོག་ཙམ་ཞིབ་ཕྲ་གནས་ཚུལ་མར་ཕྱི་ལ་མང་པོ་གྱར་ཙང་། ཞིབ་འཇུག་ཚོགས་ཆུང་གིས་གཅིག་བྱས་ན་གྲོས་ཚོགས་རང་གི་ཚོགས་མི་འགའ་ཤས་ཅིག་ལ་དྲི་བ་དྲིས་ལན་བཏང་དགོས་འདུག་ཟེར་བྱས་ད་ལྟ་ལས་དོན་འདི་སྒང་སླེབས་བསྡད་ཡོད་རེད། ད་དྲི་བ་འདི་ལས་དོན་ཐོག་ནས་དྲི་བ་དྲིས་ལན་བྱེད་ཡག་གི་ལམ་གཞི་ཅིག་ཡོད་ས་རེད། ཨ་ནི་དེ་གྲོས་ཚོགས་ཚོགས་མིས་ངོས་ལེན་མ་བྱས་པ་ཡིན་ན་ཨ་ནི་ཁྲིམས་ཐོག་རང་ནས་ག་ཚོད་རེད། བཀའ་རྒྱ་བཏང་ཡག་ཞིག་འདུག་འདི་བེད་སྤྱོད་བཏང་དགོས་ཀྱི་མེད་འགྲོ་ཟེར་བྱས་ད་ད་ལྟ་ ད་ཞིབ་འཇུག་དེ་མ་ཚར་བྱས་ལས་གཞི་གནད་འགག་ཆེན་པོ་ཁ་ཤས་ཅིག་ད་གཞི་ནས་ད་ལག་ལེན་བསྟར་བའི་སྒང་རེད། ལགས་སོ། ད་ཉེ་ཆར་ཡང་ཨ་རི་གི་ནང་ལ་ཅིག་མི་མང་འདོད་བློ་ཚོད་རྩིས་བྱས་པའི་སྙན་ཐོ་ཞིག་གི་ནང་ལ་ག་རེ་འཁོད་འདུག་ཞུ་ན། ད་འདས་པའི་ལོ་གཅིག་གི་རིང་ལ་ཅིག་ཨ་རི་གི་མི་སེར་ཚོས་ཀྱི་དོན་རྐྱེན་དེའི་ཐོག་ལ་འཛིན་པའི་ལྟ་སྟངས་ཅིག་ཡོད་ར། དེ་ལ་ཅིག་འགྱུར་ལྡོག་ཆེན་པོ་ཅིག་ཕྱིན་མེད་པ་མ་ཟད། ད་སྤྱི་མཐུན་ཚོགས་པ་ལ་རྒྱབ་སྐྱོར་བྱེད་མཁན་ཚོས་ཀྱི་དོན་རྐྱེན་དེ་ལ་ཅིག་རྒྱབ་སྐྱོར་བྱེད་ཤུགས་དེ་ཏོག་ཙམ་ཅིག་ཡར་འཕར་ཡོད་པ་འདྲ་པོ་ཅིག་དེ་འདྲ་ཆགས་འདུག་དེས་ན་སྐུ་ངོ་ད་ད་ལྟ་ཨ་རི་གི་ཆབ་སྲིད་ཀྱི་འགལ་ཟླ་གི་གནས་སྟངས་དེ་ཅིག་ལོ་སྔ་མ་དང་ཅིག་བསྡུར་བ་ཡིན་ན། ད་ཅིག་ཇེ་ཡག་འགྲོ་ཡ་གི་ཚབ་ལ་སྡུག་རུ་འགྲོ་བཞིན་པ་ཞིག་ལ་གཟིགས་ཀྱི་ཡོད་ན། ད་སྤྱིར་བཏང་ཆབ་སྲིད་ཀྱི་གནས་སྟངས་འདི་སྡུག་རུ་ཕྱིན་པ་རེད་ཟེར་བྱས་ལམ་སང་ལབ་ཐུབ་པ་ཨེ་ཡོད་བསམ་གྱི་འདུག་ཡིན་ནའི་ཟླ་ཉིན་སྤྱི་ཟླ་དང་པོའི་ཚེས་6ལ་གནས་ཚུལ་འདི་བྱུང་བས་དེའི་ཉིན་མོ་དང་འདིའི་ཉིན་རྗེས་མ་དུ་བ་མང་ཚོགས་ནང་ལ་སྤྱི་མཐུན་ཚོགས་པའི་བྱེད་ཕྱོགས་དང་ད་ག་ནང་བཞིན་ངོ་རྒོལ་བྱེད་མཁན་དེ་ཚོ་ལ་མང་ཚོགས་ནང་མཐོང་ཚུལ་ངན་པ་ཅིག་ཤུགས་ཆེན་པོ་བྱུང་བ་འདྲ། ད་ཡིན་ནའི་རིམ་པས་རིམ་པས་ད་ཟླ་བ་མང་པོ་ཕྱིན། ད་ལོ་གཅིག་འགྲོ་གི་ཡོད་རེད་པ། དེའི་བར་དེ་སྤྱི་མཐུན་ཚོགས་པའི་འགན་འཛིན་ཚོས་ངོ་རྒོལ་བྱེད་མཁན་དེ་ཚོ་སྐྱོན་བརྗོད་བྱེད་ཡ་དེ་ཉུང་རུ་ཕྱིན། ད་ག་ནང་བཞིན་སྲིད་འཛིན་ཁྲམ་རྒྱབ་སྐྱོར་བྱེད་མཁན་ཚོས་མུ་མཐུད་ནས་ཨ་ནི་ང་ཚོས་ལས་དོན་ནོར་མེད། ང་ཚོས་ངོ་རྒོལ་བྱེད་ཡ་དེ་ཨ་ནི་སྲིད་འཛིན་གྱི་འོས་བསྡུ་གཅིག་སྔ་མ་དེ་དྲང་པོ་བྱུང་མ་སོང་ཟེར་ཡ་གི་ད་གཏམ་བཤད་རྫུན་མ་ཟེར་བ་རེད་པ། ད་དངོས་ཡོད་གནས་ཚུལ་ཁུངས་སྐྱེལ་ཡ་གི་གནས་ཚུལ་གང་ཡོད་ས་མ་རེད། འདི་མུ་མཐུད་ནས་ཤུགས་ཆེན་པོ་བཤད་ཀྱི་ཡོད་ས་རེད། ཁོས་འདིའི་རྐྱེན་གྱིས་ད་ལོ་གཅིག་ཕྱིན་པ་རེད་དེ་མང་ཚོགས་ནང་གི་ཅིག་གནས་ཚུལ་འདིའི་ཐོག་ལ་བསམ་ཚུལ་ཐོག་མར་ཡོད་པ་ནང་བཞིན་ཞིག་འགལ་ཟླ་ཆེན་པོ་རུ་ཕྱིན་བསྡད་ཀྱི་ཡོད་པ། ད་ག་ནང་བཞིན་སྤྱིར་བཏང་ཨ་མི་རི་ཀའི་ནང་ད་མཐོང་ཚུལ་གསར་པ་ཟེར་ནས་མི་འདུག་འགྱུར་བ་ཆེ་ཕྱིན་མེད་པ་ཅིག་བཤད་ཀྱི་ཡོད་པ་འདྲ། ལགས་སོ། ད་སྤྱིར་བཏང་གྲོས་ཚོགས་ནང་ལ་ཅིག་ཟིང་ཆ་ལངས་ཡ་དང་ངོ་རྒོལ་བྱེད་པའི་དོན་རྐྱེན་དེ་རྙོག་དྲ་ཚ་པོ་ཅིག་ད་ལྟ་འཛམ་བུ་གླིང་ཡོངས་ལ་ན་ནིང་ལོ་ལ་ཧང་སང་ཅིག་ཡོད་རེད། ད་དོན་རྐྱེན་དེ་འདྲ་ཨ་རི་གི་ལོ་རྒྱུས་ཐོག་ལ་ཕལ་ཆེར་བྱུང་ཡོད་ས་མ་རེད། ད་ཨ་རིའི་ནང་ལ་ཅིག་གྲོས་ཚོགས་ནང་ལ་ཟིང་ཆ་ལངས་མཁན་དང་ཐ་ན་ད་དེ་རིང་སང་ཉིན་ཨ་རི་གི་གཞུང་ལ་ངོ་རྒོལ་བྱེད་མཁན་དེ་འདྲ་མང་པོ་འགྲོ་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་ག་རེ་ལ་ཐུག་ཡོད་ནས་དགོངས་ཀྱི་འདུག་ད་འདིའི་གནས་ཚུལ་འདི་ག་རེ་ཟེར་རེད། ཞིབ་ཚགས་པོ་ཞུ་ཡ་ད་ཁག་པོ་རེད་པ། ཡིན་ནའི་སྤྱིར་བཏང་ང་ཚོས་གནས་ཚུལ་འདི་ཚོ་ལ་ད་ཞིབ་ཚགས་པོ་རེ་གཟིགས་པ་ཡིན་ན། རྒྱབ་ལྗོངས་ཀྱི་གནས་ཚུལ་རུ་བལྟས་པ་ཡིན་ན་ཅིག་ཨ་མི་རི་ཀའི་ལོ་རྒྱུས་ཀྱི་ཆ་ནས་བལྟས་པ་ཡིན་ན། ད་ཐོག་མར་ཨ་མི་རི་ཀ་རྒྱལ་ཁབ་ཆགས་དུས་ཟེར་ནས་མི་འདུག་ཨིན་ཇིའི་འོག་ནས་རང་བཙན་བྱས་པའི་སྐབས་དེ་ནས་བཟུང་སྟེ་ཅིག་ཨ་མི་རི་ཀའི་སྤྱི་ཚོགས་ནང་ལ་ཅིག་གཞུང་ནུས་པ་ཆེན་པོ་དེ་མེད་ན་དབང་ཤེད་ཆེན་པོ་རྒྱལ་པོའི་ལམ་ལུགས་དེ་ཚོ་ག་འདྲས་ཞུས་ནས་ཅིག་མཐའ་གཅིག་ཏུ་ཡིད་ཆེས་བྱེད་ཡ་ཡོད་མ་རེད། ཨ་ནི་རང་དབང་རྩོད་ལེན་དེ་མུ་མཐུད་ནས་ཤུགས་ཆེན་པོ་བྱེད་དགོས་རེད་ཟེར་ཡ་གི་དེའི་བསམ་ཚུལ་གཞི་རྟེན་ཅིག་ད་ལོ་རྒྱུས་ཀྱི་ཆ་ནས་ཡོད་པ་ཞིག་བྱས། འདི་མིན་པའི་ཐོག་ལ་ཨ་མི་རི་ཀའི་ད་སྤྱི་ཚོགས་དང་ཆབ་སྲིད་ཀྱི་ལྟ་བ་དེ་ཡར་དུ་རིམ་པས་འཕེལ་རྒྱས་འགྲོ་དུས་ད་མི་དོ་བདག་གི་རང་དབང་དེ་གལ་ཆེན་པོ་ཡིན། རང་དབང་ཐོབ་ཐང་སོ་སོའི་རང་དབང་གི་དེ་གཞུང་གིས་བརྩི་བཀུར་བྱེད་དགོས་ཀྱི་ཡོད། སྤྱི་ཚོགས་ཀྱིས་བརྩི་བཀུར་བྱེད་དགོས་ཀྱི་ཡོད། ཁྲིམས་ཐོག་ནས་བརྩི་བཀུར་བྱེད་དགོས་ཀྱི་ཡོད་ཟེར་ཡ་དེ་ལྟ་བ་དེ་ཤུགས་ཆེན་པོ་ཡོད་རེད། ཨ་མི་རི་ཀའི་སྤྱི་ཚོགས་ནང་ད་ཅིག་གང་ཅིའི་ཐད་ལ་ད་ཆབ་སྲིད་གཅིག་པོ་མ་རེད། དོ་བདག་རེ་རེ་གི་རང་དབང་ཁོས་དེའི་བསམ་བློ་དེ་ཤུགས་ཆེན་པོ་བྱས་བྱས་རྒྱབ་ལྗོངས་ཀྱི་ད་མི་ཁག་ཅིག་གི་བསམ་བློ་དེ་ཅིག་གཞུང་ལ་ཏོག་ཙམ་འགལ་ཟླ་བྱེད་ཡ་དང་སོ་སོའི་རང་དབང་དེ་རྩ་ཆེན་པོ་ཡིན་ཟེར་ཡ་དེ་གཞི་རྟེན་ཅིག་ཡོད་པ་བྱས། འདི་ནས་ཉེ་བའི་ཆར་ལ་ད་ག་རེ་བཤད་དགོས་རེད་ཟེར་ན། འདས་པའི་ཨ་མི་རི་ཀའི་ད་ག་རེ་ཟེར་རེད། དེང་དུས་ཀྱི་ད་འཛམ་གླིང་ནང་དམག་ཆེན་དང་པོ་ནས་བཟུང་སྟེ་ཨ་མི་རི་ཀའི་དཔལ་འབྱོར་དེ་ཡར་རྒྱས་ཆེ་རུ་ཕྱིན། འཛམ་གླིང་སྤྱི་དང་མི་འདྲ་ཨ་ནི་སྤྱི་ཚོགས་ནང་ལ་ད་འབྱོར་ལྡན་གྲལ་རིམ་དེ་ཉུང་ཤས་བྱས། ཨ་ནི་དབུལ་ཕོངས་གྲལ་རིམ་དེ་ཉུང་ཤས་བྱས། ཨ་མི་རི་ཀའི་སྤྱི་ཚོགས་དེ་མང་ཆེ་དེ་ཁོད་སྙོམས་པོ་ཅིག་དང་དཔལ་འབྱོར་གནས་སྟངས་ཡག་པོ་ཆགས་པའི་ད་གོམས་གཤིས་སོགས་ཀྱི་ལོ་ད་70 80ཙམ་འགྲོ་གི་ཡོད་ས་རེད། དེའི་སྒང་ལ་ཁོས་འདི་འདྲས་ཕྱིན་ཙང་ག་དུས་ཡིན་ནའི་དེང་སང་གནས་སྟངས་དེ་ག་རེ་མཐོང་གི་ཡོད་རེད་ཟེར་ན། འབྱོར་ལྡན་གྱི་གྲལ་རིམ་དེ་ཤུགས་ཆེ་རུ་ཕྱིན། ཨ་ནི་དབུལ་ཕོངས་གྲལ་རིམ་དེ་ཤུགས་ཆེ་རུ་འགྲོ་གི་ཡོད་པའི་སྣང་བ་ཅིག་ཤར་གྱི་ཡོད་འདྲ། དེའི་ཆ་ནས་ཨ་མི་རི་ཀ་མང་པོ་ཅིག་ལ་ད་ངོ་རྒོལ་གྱི་རྣམ་འགྱུར་ཅིག་སླེབས་ཀྱི་ཡོད་རེད། ལྷག་པར་དུ་ད་ལྟ་འདས་པའི་ལོ་20 30ནང་ལ་འདི་ཆགས་པ་འདྲ། ད་རྒྱལ་སྤྱིའི་ཚོང་གི་ལས་རིམ་དེ་ཤུགས་ཆེ་རུ་ཕྱིན་པ་རེད་པ། ཁོས་ཚོང་གི་ལས་རིམ་ཤུགས་ཆེ་རུ་འགྲོ་དུས་ སྲིད་འཛིན་ཁི་ལིན་ཊོན་སྐབས་ནས་ཨ་མི་རི་ཀ་ཚོ་ད་ང་ཚོ་རྒྱལ་སྤྱིའི་ཚོང་རྒྱག་གི་རེད། ཨ་མི་རི་ཀ་ལ་ཕན་གི་རེད། ཨ་མི་རི་ཀའི་དཔལ་འབྱོར་ལ་ཕན་གི་རེད་སྐད་ཆ་ཤུགས་ཆེན་པོ་བཤད། དོན་དམ་ལ་ཨ་མི་རི་ཀའི་དཔལ་འབྱོར་ཏན་ཏན་ཆེ་རུ་ཕྱིན་ཡོད་ས་རེད། ཤུགས་ཞེ་དྲག་ཤུགས་ཆེན་པོ་འཛམ་བུ་གླིང་ནང་ཁྱབ་ཆེན་པོ། ད་ཚང་མས་མཁྱེན་གྱི་རེད་བ། ཨ་མི་རི་ཀའི་གོས་ཟོག་དེ་ཚོ་ད་འཛམ་བུ་གླིང་ག་ས་ག་ལ་ཡོད་རེད། ཡིན་ནའི་དེ་རྒྱལ་སྤྱིའི་ཚོང་དེ་ཤུགས་ཆེ་རུ་ཕྱིན་པ་དང་ཆབས་ཅིག་ཨ་མི་རི་ཀའི་ནང་ཁུལ་ལ་གྲོང་ཁྱེར་ཆུང་ཁག་བཟོ་གྲྭ་ཆུང་ཁག་ཚོང་གི་སྡེ་ཚན་ཆུང་ཁག་མང་པོ་ཅིག་ལ་གྱོང་གུད་ཆེན་པོ་ཐེབས་འདུག་ཨ། ག་རེ་ཟེར་ན། འཛུགས་སྐྲུན་དང་བཟོ་གྲྭ་ཆུང་ཆུང་དེ་ཚོ་མང་ཆེ་རྒྱ་ནག་དང་ལུང་པ་གཞན་པ་དབོར་བྱས། ཁོས་འདི་འདྲའི་ཆ་ནས་ད་ལྟའི་དུས་ཚོད་དེ་ད་རྒྱབ་ལྗོངས་ཀྱི་ཨ་མི་རི་ཀའི་བསམ་བློ་བཏང་སྟངས་ཀྱི་གནས་སྟངས་གཅིག་ཉེ་བའི་ཆར་ལ་དཔལ་འབྱོར་གྱི་འགྱུར་བ་མང་པོ་ཐོག་ནས་ཨ་ནི་དབུལ་ཕོངས་གྲལ་རིམ་ཤུགས་ཆེར་འགྲོ་གི་འདུག་ཟེར་ཡག་གི་བསམ་བློ་ཤུགས་ཆེན་པོ་ཅིག་བྱས། ཨ་ནི་དེ་ནས་ཐོས་པ་ཅིག་ད་སྣོན་པ་ཞུས་པ་ཡིན་ན། འདས་པའི་ལོ་100་ཙམ་ནང་ད་རིམ་པས་རིམ་པས་ཨ་མི་རི་ཀའི་མི་ཚོགས་ཀྱི་ད་ཡོང་ཁུངས་ཟེར་ནས་མི་འདུག་གནས་སྟངས་དེ་ཕྲན་བུ་ཞིག་འགྱུར་བ་འགྲོ་གི་ཡོད་རེད་པ། ལོ་300 400་ནས་བྱས་ནས་ད་ཉེ་བའི་ལོ་ད་75་སྔོན་ཙམ་ལ་མི་འབོར་ཆེ་དེ་ཡུ་རོབ་ཀྱི་མི་རིགས་དཀར་པོ་མང་ཆེ། ཨ་ནི་ཁོང་ཚོའི་རིག་གཞུང་དེ་སྐད་དང་རིག་གཞུང་དེ་ཚོ་ཡེ་ཤུ་ཤུགས་ཆེ་ཡིན་པ། ད་འདས་པའི་ལོ་50 40འི་ནང་ལ་ཤར་ཕྱོགས་ཀྱི་མི་སྣ་མང་རུ་ཕྱིན། ཁོས་ཨ་མི་རི་ཀའི་སྤྱི་ཚོགས་དེ་ད་ག་རེ་ཟེར་སྔ་མོ་ནང་བཞིན་ཤུགས་ཆེ་དཀར་པོ་མིན་པ། ད་ཧ་ལམ་དཀར་པོ་དང་ཨ་ནི་མི་རིགས་འདྲ་མི་འདྲ། ད་ཨེ་ཤི་ཡ་མི་རིགས་ཡིན་ནའི་རེད། ཨ་ཧྥི་རི་ཀ་མི་རིགས་དེ་ད་ཁོད་སྙོམས་པོ་རུ་ག་ལ་གང་འཚམ་ཆགས་ཀྱི་ཡོད་ཙང་། ཁ་ཤས་ཟེར་ན་ཨ་ནི་མི་རིགས་དཀར་པོའི་ནང་གི་ད་ཅིག་སློབ་སྦྱོང་ཉུང་སྐྱོ་དང་དཔལ་འབྱོར་གནས་སྟངས་སྐྱོ་ཚོའི་བསམ་བློའི་ནང་ག་རེ་ཡོད་རེད་ཟེར་ན། ད་མི་རིགས་དཀར་པོ་ཁོ་ར་ད་གྱོང་གུད་ཆེན་པོ་རག་འདུག་ཟེར་ཡ་དེ་འདྲས་ཀྱི་རྒྱུ་མཚན་ཡིན་པ་འདྲ། ཁོའི་རྒྱུ་མཚན་དེ་ཚོ་གལ་ཆེན་པོ་ཡིན་པ་འདྲ། ད་ལྟའི་གནས་སྟངས་སྐོར་བཤད་པ་ཡིན་ན། ལགས་སོ། ད་སྐུ་ངོ་ཁྱེད་རང་འདྲ་བྱས་ན་ད་ཨ་རི་གི་ལུང་པ་ནང་ལ་ཕེབས་ནས་ལོ་མང་པོ་འགྲོ་གི་ཡོད་རེད། ད་ནམ་རྒྱུན་སྐུ་ངོ་ནས་ད་ཨ་རི་གི་ཆབ་སྲིད་ཀྱི་གནས་སྟངས་ལ་ཐུགས་སྣང་ཆེན་པོ་གནང་མཁན་ཞིག་རེད། ཁྱེད་རང་གིས་གཟིགས་ཚུལ་བྱས་པ་ཡིན་ན་ད་ཨ་རིའི་ནང་གི་ཅིག་དམངས་གཙོ་ལ་ཉམས་ཉེས་ཡོང་བ་དེ་གིས་ཨ་རི་གཅིག་པུ་མ་ཡིན་པ་ད་འཛམ་བུ་གླིང་ལ་ཅིག་དམིགས་བསལ་གྱི་ཤུགས་རྐྱེན་ག་རེ་ཐེབས་ཀྱི་རེད་དགོངས་ཀྱི་འདུག་ད་ཨ་རིའི་ནང་ལ་ཆབ་སྲིད་གནས་སྟངས་ག་འདྲ་ཡོད་པ་འདི་གཅིག་ནས་ང་གལ་ཆེན་པོ་བརྩི་དགོས་ཞིག་ང་ཚོ་ཚང་མ་བྱེད་དགོས་རེད། བོད་པ་ཚོ་གཅིག་ནས་བོད་ཀྱི་གནད་དོན་ཐོག་ལ་ད་རྒྱབ་སྐྱོར་ཤུགས་ཆེན་པོ། ཨ་ནི་དེ་ནས་ཕན་ཐོགས་ཆེན་པོ་ཡོང་ས་དེ་ཨ་མི་རི་ཀ་རེད། ཆབ་སྲིད་ཀྱི་ཐོག་ནས་རེད། འདི་གཅིག་པོ་མ་རེད། ད་ཆོས་དང་རིག་གཞུང་ཐོག་ནས་ག་ལ་གང་འཚམ་རེད་བ། ཨ་མི་རི་ཀའི་ནང་གི་རྒྱབ་སྐྱོར་དང་དོ་སྣང་དེ་བོད་པའི་གནད་དོན་ཐོག་ལ་གལ་ཆེན་པོ་ཆེ་བ་རེད། དེ་འདྲ་ཡིན་ཙང་ཨ་མི་རི་ཀ་ལ་འགྱུར་བ་ག་རེ་ཕྱིན་མ་ཕྱིན་དེ་བོད་པ་དང་ཐད་ཀར་འབྲེལ་བ་ཡོད་རེད། ལྷག་པར་དུ་མི་ཨ་མི་རི་ཀ་ད་སྟོབས་ཆེན་རྒྱལ་ཁབ་དེ་ཡིན་ཙང་ཨ་མི་རི་ཀའི་ཆབ་སྲིད་གནས་སྟངས་དེ་བརྟན་པོ་ཡག་པོ་བྱུང་ན་མི་འཛམ་གླིང་སྤྱི་ལ་ཕན་ཐོགས་ཆེན་པོ་ཡོད་རེད་བ། ཁོས་ད་ཉེ་བའི་ཆར་ལ་ཨ་མི་རི་ཀའི་ནང་ཁུལ་གྱི་ད་ལྟ་ཆབ་སྲིད་དང་དཔལ་འབྱོར་གྱི་གནས་སྟངས་ཐོག་ནས་ཨ་མི་རི་ཀའི་ནང་འགལ་ཟླ་ཆེན་པོ་ཡོད་པ་དེ་སེམས་འཚབ་བྱེད་ཡ་ཅིག་རེད། ལྷག་པར་དུ་ཉེ་བའི་ཆར་ལ་ད་ཨ་མི་རི་ཀའི་གཞུང་དང་དམངས་གཙོའི་འགྲོ་ལུགས་ཐོག་ལ་ཨ་ནི་གྱོང་གུད་ཟེར་ནས་མི་འདུག་སྐྱོན་ཆ་རུ་མང་པོ་ཡོང་གི་ཡོད་པ་དེ་ང་ཚོ་ཚང་མས་སེམས་འཚབ་བྱེད་དགོས་པ་ཅིག་རེད་བསམ་འདུག་སྤྱིར་བཏང་ད་ལྟ་ཧོབ་ཏེ་ཁ་ལ་བལྟས་པ་ཡིན་ན་ཅིག་སྐྱོན་ཆ་ཆེན་པོ་རུ་ཞུ་བ་རེད་དེ། ཡིན་ནའི་ཨ་མི་རི་ཀའི་ད་ལུང་པའི་འགྲོ་སྟངས་རེད། ཆབ་སྲིད་གཞུང་གི་འགྲོ་སྟངས་དེ་ཁྲིམས་མཐུན་ཐོག་ནས་འགྲོ་གི་ཡོད་ཙང་། ད་ཁྲིམས་ཀྱི་ལས་ཀ་བྱེད་དུས་སྒོ་ཤེས་བལྟས་ཚེ་ཡོད་རེད། དཔེར་ན་ངས་ད་ཅི་ཐོག་མར་ང་ཚོ་ཞུས་པ་ནང་བཞིན་རེད། ཨ་མི་རི་ཀའི་གྲོས་ཚོགས་ཟླ་ཉིན་ངོ་རྒོལ་བྱེད་དུས་ད་རྒྱ་ནག་གཞུང་ཡིན་ནའི་རེད། ཨུ་རུ་སུ་གཞུང་རུ་བྱས་ནས་ཕལ་ཆེར་མི་500 600་གཅིག་བྱས་ན་སྟོང་ཕྲག་ཁ་ཤས་ཤིག་འདིའི་ཉིན་མོ་ད་ག་ཟིན་ཡོད་ཀྱི་རེད། ཟིན་བྱས་ཨ་ནི་མང་ཆེ་ལ་ཉེས་པ་རུ་ལམ་སང་བཏང་གི་རེད་བ། ལུང་པ་དེའི་མིའི་ཁྲིམས་དང་ལམ་སྲོལ་བརྗོད་ཙང་ད་ལྟ་འདི་འགྲོ་བཞིན་པ་སོང་ཙང་། རིམ་པས་རིམ་པས་ཁྲིམས་འགལ་བྱས་པ་དེ་ཚོ་ལ་ཉེས་པ་དང་ནག་ཉེས་བཙུགས་ཡ་དང་ཉེས་པ་དེ་ཚོ་ཏན་ཏན་ཕོག་གི་རེད་བསམ་གྱི་འདུག་ད་རྙོག་དྲ་ཚ་ཤོས་འདི་ད་ལྟ་ད་དངོས་སུ་ངོ་རྒོལ་བྱེད་མཁན་དེ་ཚོ་ད་ཁྲིམས་བཏང་ཆོག་གི་རེད། ད་གྲོས་ཚོགས་ནང་གི་སྤྱི་མཐུན་ཚོགས་པའི་ཚོགས་མི་མང་པོ་ཅིག་གིས་སྲིད་འཛིན་ཁྲམ་ལ་རྒྱབ་སྐྱོར་བྱས། ད་ག་ནང་བཞིན་སྲིད་འཛིན་ཁྲམ་དང་ཁོ་རང་གི་ཕྱོགས་གཏོགས་མང་པོ་ཅིག་གིས་ཟླ་ཉིན་གྱི་འོས་བསྡུ་དེ་དྲང་པོ་བྱུང་མ་སོང་ཞེས་བྱས་ད་གཏམ་བཤད་དེ་ཐེངས་མ་མང་པོ་བྱས་ཙང་ཨ་མི་རི་ཀ་མང་པོ་ཅིག་གིས་དེ་ཡིད་ཆེས་བྱེད་ཀྱི་ཡོད་པ་འདྲ། ད་དོན་ངོ་མ་ལ་བལྟས་པ་ཡིན་ན་ཟླ་ཉིན་གྱི་འོས་བསྡུ་ཆེན་པོའི་སྐབས་དེ་སྲིད་འཛིན་ཁྲམ་དང་ཕྱོགས་གཏོགས་སྤྱི་མཐུན་ཚོགས་པའི་མང་པོས་དེ་ཡག་པོ་བྱུང་མ་སོང་ཞེས་ལབ་ཡོད་རེད། ལབ་པས་མ་ཚད་ཨ་ནི་ཁྲིམས་ཁང་ལ་རྩོད་གཞི་བྱས་འདུག་ཨ། དཔེར་ན་མངའ་སྡེ་ཁག་ལ་ཁྲིམས་ཁང་ཁག་ 56་ནང་ལ་ཁ་མཆུ་བརྒྱབ་ཤག་ཡིན་ནའི་ཁ་མཆུ་བརྒྱབ་པའི་རྗེས་ལ་ཁྲིམས་ཁང་གི་བརྟག་ཞིབ་འདི་མིན་པ་ས་གནས་གཞུང་གི་མངའ་སྡེ་གཞུང་གི་ཨ་ནི་ཞིབ་འཇུག་བྱེད་དུས་འདི་དེ་འོས་བསྡུ་ལ་སྐྱོན་ཆ་ཆེན་པོ་ཡོད་པ་དང་ནོར་འཁྲུལ་ཆེན་པོ་བཏང་བ་དང་རྫུན་མ་ཐོན་པ་དེ་འདྲ་ཧ་ལམ་མི་འདུག་ཟེར་བྱས་གསལ་པོ་བྱས་ནས་ལབ་ཡོད་རེད། འདི་ལབ་མཁན་དེ་ཚོ་ཡང་སྤྱི་མཐུན་ཚོགས་པའི་ལས་བྱེད་དང་ས་གནས་ཀྱི་གཞུང་དེ་ཚོ་རེད། ཁོས་དེ་འདྲ་ཡིན་ཙང་ད་ལྟའི་སྐབས་དེ་ད་འདི་རྩོད་གཞི་ཆེན་པོ་བྱེད་དུས་ང་ཚོ་ཚང་མས་སེམས་འཚབ་བྱེད་ཡག་ཡོད་རེད་བསམ་གྱི་འདུག་སེམས་འཚབ་ཏོག་ཙམ་བྱེད་དགོས་རེད། དོ་སྣང་བྱེད་དགོས་རེད། ཡིན་ནའི་ད་ཁྲིམས་ཀྱི་ལམ་དེ་ཡག་པོ་ཕྱིན་པ་ཡིན་ན་གཅིག་བྱས་ན་གསལ་ཁ་ཡག་པོ་ཐོན་གྱི་རེད་བསམ་གྱི་འདུག་ལགས་སོ་སྐུ་ངོ། ད་ཨ་རི་གི་སྲིད་འཛིན་བྷའི་ཌེན་མཆོག་ལ་ད་2022ལོ་སྤྱི་ལོ་གསར་པའི་ནང་ལ་ཅིག་གདོང་ལེན་བྱེད་དགོས་ས་གི་དོན་དག་གལ་ཆེན་པོ་ག་རེ་ག་རེ་ཡོད་ན། ད་མ་འོངས་པ་ཨ་རི་གི་ཅིག་དམངས་གཙོ་ཟེར་ན་རེད། ད་ཆབ་སྲིད་ཀྱི་འགལ་ཟླ་གི་གནས་སྟངས་དེ་ཚོ་ཅིག་ག་འདྲ་ནས་ཆགས་ཀྱི་རེད་དགོངས་ཀྱི་འདུག་ད་ལྟའི་ཨ་མི་རི་ཀའི་ནང་ཁུལ་གྱི་ཆབ་སྲིད་ཀྱི་གནས་སྟངས་དང་འབྲེལ་བ་ཡོད་པ། ཨ་ནི་ད་ལྟ་རྩོད་གཞི་དེ་སྲིད་འཛིན་འོས་བསྡུའི་སྐབས་ཀྱི་རྩོད་གཞི་རེད་པ། དེ་དང་འབྲེལ་ནས་ད་ལྟ་སྤྱི་མཐུན་ཚོགས་པ་ཁག་མི་ཁག་ཅིག་ད་ག་ནང་བཞིན་སྲིད་འཛིན་ཁྲམ་ལ་རྒྱབ་སྐྱོར་བྱེད་མཁན་ཁག་ཅིག་གིས་ད་མངའ་སྡེ་ཁག་ནང་ལ་འོས་བསྡུའི་སྒྲིག་གཞི་དེ་ཚོ་ལ་ཐེ་བྱུས་མང་པོ་བྱེད་ཀྱི་ཡོད་ས་རེད། ཐེ་བྱུས་བྱས་པ་མ་ཟད་ཁོ་རང་ཚོའི་རེ་བ་དེ་ཨ་ནི་མངའ་སྡེ་ཁག་གི་འོས་བསྡུའི་ལས་ཁུངས་དེ་ཚོའི་ནང་ཚོགས་མི་ནང་འཛུལ་ཐུབ་པ་བྱས། ཨ་ནི་ལོ་གཉིས་རྗེས་ལ་གྲོས་ཚོགས་ཀྱི་འོས་བསྡུ་ཡིན་ནའི་རེད། ཡང་སྲིད་འཛིན་འོས་བསྡུ་བསྐྱར་དུ་སླེབས་དུས་ཨ་ནི་སྐབས་མཚམས་དེ་ལག་པ་འཆང་ཡག་འགྱུར་བ་བཏང་ཡག་གི་འཆར་གཞི་ཡོད་རེད་བྱས་བྱས། མི་མང་པོས་སེམས་འཚབ་བྱེད་ཀྱི་ཡོད་རེད། ཁོས་འདིའི་རྐྱེན་གྱིས་ད་ལྟའི་སྐབས་དེ་ཨ་མི་རི་ཀའི་གྲོས་ཚོགས་ནང་ཡང་འོས་བསྡུའི་སྐོར་གྲོས་ཆོད་ཆེན་པོ་ཅིག་ཡང་བཏོན་གྱི་ཡོད་རེད། དེ་སྐབས་རེ་སྐབས་རེ་ཨ་མི་རི་ཀའི་གཞུང་གིས་ཨ་མི་རི་ཀ་ཚང་མ་འོས་ཀྱི་ཐོབ་ཐང་ཚད་ལྡན་ཡོང་ཡག་ལ་འོས་བསྡུའི་སྒྲིག་གཞི་ལ་བསྐྱར་བཅོས་དེ་འདྲ་ཡོང་གི་འདུག་ཨ། ཁོས་འདི་ད་ལྟ་གནད་འགག་ཆེན་པོ་ཞིག་བརྩི་གི་ཡོད་རེད། ད་འདི་ཡང་འདི་ལམ་ལྷོང་འགྲོ་ཐུབ་མ་ཐུབ་ཀྱི་གནས་ཚུལ་ད་སྤྱི་མཐུན་ཚོགས་པས་རྒྱབ་སྐྱོར་བྱས་མ་བྱས་མང་པོ་ཅིག་རག་ལས་ཀྱི་ཡོད་པ་འདྲ། ཁོས་འདི་འདྲ་ཡིན་ཙང་ད་ལྟ་སྲིད་འཛིན་བྷའི་ཌེན་ད་ལོའི་ལོ་ལ་ཕྱག་ལས་ག་རེ་ཡོད་རེད། སྐུ་ངལ་ག་རེ་ཡོད་རེད་ཟེར་ན། ད་ཆབ་སྲིད་ཀྱི་ཨ་མི་རི་ཀའི་ནང་ཁུལ་གྱི་ཆབ་སྲིད་ཀྱི་དཀའ་ངལ་དེ་ཚོ་འོས་བསྡུ་དང་འབྲེལ་བ་ཡོད་པའི་དཀའ་ངལ་ཡོད་རེད། འདི་མིན་པ་ཕྱི་ལོགས་ཐོག་ལ་ད་ཞུ་མི་དགོས་རེད། ཨུ་རུ་སུ་དང་རྒྱ་ནག་གི་འབྲེལ་ལམ་སྐོར་རེད། ད་གནས་ཚུལ་མང་པོ་ཅིག་ད་མུ་མཐུད་ནས་ཕྱག་ལས་གནང་དགོས་ཡོད་རེད་བསམ་གྱི་འདུག་ལགས་སོ། ད་དུས་ཚོད་ཀྱི་དབང་གིས་ཐེངས་འདིའི་བགྲོ་གླེང་འདི་ནས་མཚམས་འཇོག་ཞུ་གི་ཡིན། དེ་རིང་སྐུ་ངོ་ནས་ད་ན་ནིང་ལོའི་གི་ཨ་རིའི་གྲོས་ཚོགས་དོན་རྐྱེན་དང་ད་དེང་སང་ཨ་རི་གི་དམངས་གཙོའི་གནས་སྟངས་དང་འབྲེལ་ནས་བཀའ་མོལ་ལྷུག་པོ་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་ཆེ། ལགས་སོ། ལྷན་རྒྱས་ནས་ང་ཚོའི་ཀུན་གླེང་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་གནང་།